ལྷན་རྒྱས་ཁམས་བཟང་། དེ་རིང་ལྷན་རྒྱས་ལ་ཡ། Restaurant related word སྐོར་ལ་ཡ་ངོ་སྤྲོད་ཞུ་ཡིན། Restaurant ཟེར་དུས་ཙམ་པ་ལ་ཟ་ཁང་བྱས། Related ལབ་ན་དེ་དང་འབྲེལ་བའི། ཨ་ནི་word ཟེར་དུས་ཙམ་པ་ལ་ཚིག་དོན་དུ་ཨ་ནི་ཟ་ཁང་དང་འབྲེལ་བའི་ཚིག་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ཡིན། ཨ་ནི་ཚིག་དེའི་ནང་ལ་ཡ་དང་པོ་དེ་ངས་རྣམ་པ་ཚོ་ལ་ཨ་ནི་བྱ་ཚིག་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ཡ་ཡིན་ལ། དེ་ག་ནང་བཞིན་མིང་ཚིག་ཡ་ཨ་ནི་ཟ་ཁང་དང་འབྲེལ་བའི་ཨ་ནི་མིང་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ན་བསམ་བྱུང་། ཨ་ནི་དང་པོ་དེ་ལ་ཡ་བྱ་ཚིག་ཆ་བཞག་པ་ཡིན་ན་དང་པོ་དེ། Sit། Sit ཟེར་དུས་ཙམ་པ་མར་སྡོད་པ་དེ་ལ་ཡ། Sit ཟེར་གྱི་རེད། ང་ཚོ་ཟ་ཁང་ནང་ཐེངས་མ་དང་པོ་ཐེ་དུས་ཙམ་པ་ལ་དང་པོ་ང་ཚོ་ཟ་ཁང་ནང་ལ་ཡ་གཅིག་ག་ཐེ་ཚར་བའི་གཞུག་གུ་ལ་ཡ་མར་རྐུབ་བཀྱག་སྒང་ལ་བཞུགས་དགོས་རེད་པ། སོང་ཙང་དང་པོ་དེ་sit བྱས། གཉིས་པ་དེ་order། Order། Order ཟེར་དུས་ཙམ་པ་ལ་ཡ་ཁ་ལག་མངགས་པ་དེ་ལ་ཡ། Order ཟེར་གྱི་རེད། ཞལ་ལག་དེ་འདྲ་ང་ཚོ་བདམས་བྱས་ད་ཞལ་ལག་མངགས་དགོས་རེད་པ། དེ་ལ་ཡ། Order། Order། དེའི་གཞུག་གུ། Wash། Wash། Wash ཟེར་དུས་ཙམ་པ་ལ་ཡ་འཁྲུད་པ། ལག་པ་འཁྲུད་པ་ཡིན་ནའི་ལས་རེད། ག་རེ་འཁྲུད་པ་ཡིན་ནའི་གང་ལྟར་སྐབས་དེ་ལ་ཡ་ཨ་ནི། Wash ལབ་དུས་ཙམ་པ་ལ་ག་རེ་གོ་གི་རེད་ཞུས་པ་ཡིན་ན་ཡ། འཁྲུད་པ་དེ་ལ་ཡ། Wash ཟེར་གྱི་རེད། དེའི་གཞུག་གུ། ད་ལ་ང་ཚོ་ལག་པ་འཁྲུད་ཚར་བའི་གཞུག་གུ་ད་ང་ཚོ་ཞལ་ལག་བཟོ་ཆོག་གི་རེད་པ། སོང་ཙང་། Eat། Eat། Eat ཟེར་དུས་ཙམ་པ་ལ་ཡ། ཁ་ལག་འམ་ཞལ་ལག་ཟ་བ་དེ་ལ་ཡ། Eat། དེའི་གཤམ་ལ་ཡ། Drink། Drink། Drink ཟེར་དུས་ཙམ་པ་ལ་ཡ། འཐུང་བ། ཇ་འཐུང་བ་ཡིན་ནའི་ལས་རེད། ཆུ་འཐུང་བ་ཡིན་ནའི་ལས་རེད། ཨ་ནི་ཤིང་ཏོག་ཁུ་བ་འཐུང་ནའི་ལས་རེད། གང་ལྟར་བཏུང་ཡས་ཀྱི་རིགས་ཚང་མ་ལ་ཨ་ནི། Drinks བྱས། དེའི་གཤམ་ལ་ཡ། Cook། Cook། Cook ཟེར་དུས་ཙམ་པ་ལ་ཡ། ཁ་ལག་བཟོ་བ་དེ་ལ་ཡ། Cook ཟེར་གྱི་རེད། ད་ང་ཚོ་ཁ་ལག་དེ་མངགས་ཚར་བའི་གཞུག་གུ་ལ་ད་ཨ་ནི་མ་བྱན་ཁ་ལག་བཟོས་གནང་གི་རེད་པ། སོང་ཙང་ཁ་ལག་བཟོ་བ་དེ་ལ་ཡ། Cook ཟེར་གྱི་རེད། ད་ནི་དེའི་གཞུག་གུ། Chop། Chop། Chop ཟེར་དུས་ཙམ་པ་ལ་ཡ། ད་ཤ་གཙབ་པ་དང་ད་ནང་བཞིན་གཅིག་ག་ཚིགས་ཀྱི་རིགས་རེད། ག་རེ་ཡིན་ནའི་ལས་མར་གཙབ་པ་དེ་ལ་ཡ་ཨ་ནི་chop ཟེར་གྱི་རེད། Chop དང་ཨ་ནི་cut གཉིས་འདྲ་བོ་ཞིག་ཡོད་རེད་དེ། ཡིན་ནའི་ལས་ད་chop ལབ་དུས་ཙམ་པ་ལ་མར་རྦད་དེ་ཞིབ་ཞིབ་བཏང་བ་དེ་ལ་ཡ་chop ཟེར་གྱི་རེད་ལ། ཡིན་ནའི་cut ཟེར་དུས་ཙམ་པ་ལ་སྤྱིར་བཏང་གི་ང་ཚོ་ད་ཚལ་ཡིན་ནའི་རེད། ཤ་ཡིན་ནའི་རེད། སྤྱིར་བཏང་གི་གཏུབ་པ་གཏུབ་སྟངས་ད་བཟོ་ལྟ་ཡང་འདྲ་མི་འདྲ་བཟོས་ནས་ཅིག་རིང་པོ་དེ་ཐུང་ཐུང་དང་དེ་འདྲ་བྱས་བྱས་གཏུབ་ཡས་ཞིག་རེད་པ། དེ་ལ་ཡ་ཨ་ནི་cut ཟེར་གྱི་རེད། སྐབས་དེ་ལ་ཡ་chop ཟེར་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཞིབ་ཞིབ་བཟོས་གཙབ་པ་དེ་ལ་ཡ་chop ཟེར་གྱི་རེད། དེའི་གཤམ་ལ་ཡ། Serve། Serve། Serve ཟེར་དུས་ཙམ་ལ་ཡ་ཁ་ལག་དེ་ད་དེ་འདྲ་དེ་གཡོག་པོ་དེ་ཚོ་ཡིན་ནའི་ལས་རེད། མ་གཡོག་ཡིན་ནའི་ལས་དེ་ཚོ་གིས་ནི་ཁ་ལག་དེ་ཡར་ཕུལ་གྱི་འདུག་པ། ང་ཚོ་གིས་མངགས་ཚར་བའི་གཞུག་གུ་ལ་ང་ཚོ་ལ་ཡར་ཕུལ་བ་རེད། དེ་ག་ནང་བཞིན་ཅིག་ཡར་འདྲེན་པ་དེ་ལ་ཡ་ནི་serve ཟེར་གྱི་རེད། ད་ང་ཚོ་ཞལ་ལག་མཆོད་ཚར་བའི་གཞུག་གུ་ལ་ཨ་ནི་ད་དེ་ག་སེ་ཕེབས་ན་འགྲིག་གི་མ་རེད་པ། ཨ་ནི་དེའི་གཞུག་གུ་ག་རེ་གནང་དགོས་རེད་ཞུས་པ་ཡིན་ན། Pay། Pay། Pay money རེད་པ། དོན་དུ་ང་ཚོ་གིས་ད་ཁ་ལག་བཟས་ཚར་རེད། སོང་ཙང་ཁ་ལག་བཟས་ཚར་བའི་གཞུག་གུ་ཨ་ནི་ང་ཚོ་ཕ་ནང་ངོས་ལ་ད་དངུལ་དེ་སྤྲད་དགོས་ཀྱི་རེད་པ། སོང་ཙང་pay ལབ་དུས་ཙམ་པ་ལ་ཡ་ཕར་དངུལ་སྤྲོད་པ་དེ་ལ་ཡ་ནི་pay ཟེར་གྱི་རེད། དེའི་གཤམ་ལ་ཡ། Break། Break། Break ཟེར་དུས་ཙམ་པ་ལ་ཡ་གཅོག་པ་ལ་ཡ་ break ཟེར་གྱི་ཡོད་རེད། སྐབས་དེ་ལ་ཡ་ break དེ་ད་ལྟ་སྒོ་ང་བཅག་པ་དེ་ལ་ཡ་ཨ་ནི་ break ཟེར་གྱི་འོང་འདུག་སེ་བྱ་ཡིན། ཨ་ནི་སྤྱིར་བཏང་ཨ་ནི་ནམ་རྒྱུན་ད་ང་ཚོ་ break ལབ་ཡ་དེ་དེ་མིན་གྱི་ཨ་ནི་བཅག་ཡ་རིགས་གང་ག་ལོ་ཨ་ནི་ break དེ་བཅག་ན་འགྲིག་གི་རེད། དཔེར་ན་སྒེའུ་ཁུང་བཅག་པ་རེད། ད་ག་ནང་བཞིན་རྐང་པ་བཅག་པ་རེད། ཨ་ནི་ད་ག་ནང་བཞིན་ག་རེ་བཅག་པ་ཡིན་ནའི་དེ་ཚོ་ཚང་མ་ལ་ཨ་ནི་ break ཞེས་པའི་ཚིག་དེ་འདུག་སེ་ཚང་མ་ལ་འཇུག་གི་རེད། ཡིན་ནའི་སྐབས་དེ་ལ་ཡ་ཨ་ནི་སྒོ་ང་བཅག་པ་དེ་ལ་ཡ་ཨ་ནི་ break ཟེར་གྱི་འོང་འདུག་སེ་བྱ་ཡོད། ཨ་ནི་དེའི་གཤམ་ལ་ཡ་ངས་རྣམ་པ་ཚོ་ལ་ད་ཟ་ཁང་དང་འབྲེལ་བའི་མིང་ཚིག་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ན་བསམ་བྱུང་། དེ་གི་དེ་ཡང་ངས་གལ་ཆེན་པོ་ཞིག་མཐོང་གི་ཡོད། ལགས་སེ། དེ་འདོད་དང་པོ་དེ་ལ་ཡ། Menu། Menu ཟེར་དུས་ཙམ་པ་ལ་ཡ་ད་ང་ཚོ་ཟས་ཐོ་ཟེར་འདུག་པ། ཟས་ཀྱི་ཐོ། དཔེར་ན་ཁྱེད་རང་ཁ་ལག་ག་རེ་ག་རེ་མཆོད་ཡ་ཡིན་པ་དེ་གའི་ཨ་ནི་ཐོ་དེ་འདྲས་ཁྱེར་ད་གཡོག་པོ་དེ་ཚོ་གིས་ཁོ་ཚོ་འདུག་སེ་ད་སླེབས་ཀྱི་འདུག་པ། དེ་ལ་ཡ་ཁ་ལག་དེ་ཨ་ནི་ཅིག་སོ་སོ་སྣ་ཁ་ག་རེ་མཆོད་ཡ་ཡིན་ན་དེ་གདམ་ཡ་གི་ཐོ་དེ་ལ་ཡ་ཨ་ནི་ཟས་ཐོ་ཟེར་གྱི་རེད། གཉིས་པ་དེ་ལ་ཡ་ chef། Chef། Chef ཟེར་དུས་ཙམ་པ་ལ་ཡ་མ་བྱན། ཁ་ལག་བཟོ་མཁན་གྱི་མ་བྱན་དེ་ལ་ཡ་ chef ཟེར་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ bill། Bill། པེལ་ཟེར་དུས་ཙམ་པ་ལ་ཡ་ཤུན་པའམ་པགས་པ་དེ་ཚོ་འདུག་སེ་ད་བཀོག་པ་དེ་ལ་ཡ་ཨ་ནི་པེལ་ཟེར་གྱི་རེད། དཔེར་ན་ང་ཚོ་ཚལ་གྱི་ཤུན་པ་ཡིན་ནའི་ལབ་རེད། ཞོག་ཁོག་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཚ་ལུ་མ་དང་ཀུ་ཤུ་དང་ངང་ལག་དང་ད་དེ་ཚོ་ཚང་མ་གི་ཨ་ནི་ང་ཚོ་ཤུན་པ་དེ་ཚོ་དེ་པགས་པ་དེ་ང་ཚོ་ཨ་ནི་བཀོག་བྱས་ཨ་ནི་གཞི་ནས་ང་ཚོ་ད་མཆོད་ཀྱི་རེད་བ། སོང་ཙང་དེ་ལ་ཡ་ཤུན་པ་དེ་ལ་ཡ་ཤུན་པ་བཀོག་པ་དེ་ལ་ཡ་པེལ་ཟེར་གྱི་རེད། དེའི་གཤམ་ལ་ཡ་ཝེཇ། ད་ཝེཇ་དེ་ལས་སླ་པོ་ཞིག་རེད་བ། ཨ་ནི་ཅིག་ཤ་མེད་ཀྱི་རིགས་ལ་ཡ་ཝེཇ་བྱས། ནོན་ཝེཇ། ནོན་ཝེཇ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཤ་ཡོད། ཤ་ཡོད་པའི་ཁ་ལག་དེ་ལ་ཡ་ནོན་ཝེཇ་བྱས། དེའི་གཤམ་ལ་ཡ་ཌྲའི། ཌྲའི། ཌྲའི་ཟེར་དུས་ཙམ་པ་ལ་སྐམ་པོ་ཞེས་པའི་དོན་རེད་དེ། ཡིན་ནའི་སྐབས་དེ་ལ་ཡ་སྐམ་པོ་དེ་ག་རེ་སྐམ་པོ་ཟེར་དུས་ཙམ་པ་ལ་ཡ་ཁ་ལག་སྐམ་པོ། སྐམ་པོ་ཟེར་དུས་ཙམ་པ་ལ་ཡ་ཅིག་ཁུ་བ་མེད་པ་དེ་འདྲས་ཀྱི་རིགས་ལ་ཡ་ཌྲའི་ཟེར། དཔེར་ན་ང་ཚོ་ད་ཟ་ཁང་དེ་འདྲས་ལ་ཐད་དུས་སྐབས་སུ་ཨ་ནི་ད་ལྟ་མ་ཡོ་དེ་ཚོ་ང་ཚོ་ལ་འདུག་སེ་སྐད་ཆ་དྲིས་ཀྱི་འདུག་ཨ་ནི་ཁྱེད་རང་གིས་ཁ་ལག་སྐམ་པོ་མངགས་ཡ་ཡིན་པ། ཡང་མིན་ན་ཁུ་བ་ཡོད་རྒྱུ་ད་ཁུ་བ་མེད་རྒྱུ་ག་འདྲས་ད་ག་འདྲས་དགོས་པས་ཟེར་བྱས་འདུག་སེ་དྲིས་ཀྱི་འདུག་བ། སོང་ཙང་ཌྲའི་ལབ་དུས་ཙམ་པ་ལ་ཡ་ཁུ་བ་མེད་རྒྱུ་གི་ཨ་ནི་ཚལ་དེ་ལ་ཡ་ཨ་ནི་ཁ་ལག་དེ་ལ་ཡ་ཌྲའི་ཟེར་གྱི་རེད། ཨ་ནི་དེའི་གཞུག་གུ་གྷི་རེ་བི། གྷི་རེ་བི། གྷི་རེ་བི་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཞལ་ལག་དེ་འདྲས་ཁུ་བ་ཡོད་རྒྱུ་གི་ཞལ་ལག་དེ་ལ་ཡ་ཨ་ནི་གྷི་རེ་བི་ཟེར་གྱི་རེད། དོན་དུ་ཁྱེད་རང་གིས་ཞལ་ལག་ཌྲའི་མཆོད་ཡ་ཡིན་པ་གྷི་རེ་བི་མཆོད་ཡ་ཡིན་པ་ཟེར་དུས་ཙམ་པ་ལ་གྷི་རེ་བི་ལབ་ན་ཨ་ནི་ཁུ་བ་མེད་རྒྱུ་སྐམ་པོ་བྱས། ཨ་ནི་དགོངས་དག་གྷི་རེ་བི་ཟེར་དུས་ཙམ་པ་ལ་ཨ་ནི་ཁུ་བ་ཡོད་བྱས། ཨ་ནི་ཌྲའི་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཁུ་བ་མེད་པ་དེ་འདྲས་མཆོད་ཡ་ཡིན་པས་ཟེར་བྱས་བཀའ་འདྲི་གནང་གི་འདུག་བ། སོང་ཙང་དེ་གྷི་རེ་བི་བྱས། ཨ་ནི་དེའི་གཤམ་ལ་ཡ་རོསྟ། རོསྟ། རོསྟ་ཟེར་དུས་ཙམ་པ་ལ་ཡ་ད་སྐམ་སྲེག་བྱས་པའི་རིགས། དཔེར་ན་སྐམ་པོ་ཡིན་པ་གང་ཞིག་ལ་ཨ་ནི་མེ་དེ་འདྲས་ལ་སྲེག་རྒྱུ་གི་དེ་འདྲས་ཀྱི་ཨ་ནི་ཞལ་ལག་དེ་ལ་ཡ་རོསྟ་ཟེར་གྱི་འདུག་རོསྟ་ཟེར་དུས་ཙམ་པ་ལ་སྐམ་སྲེག་བྱས་པའི་ཨ་ནི་ཁ་ལག་དཔེར་ན་ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན་དེ་འདྲས་ཀྱི་ཨ་ནི་རིགས་ཅིག་མེ་ལ་འདུག་སེ་སྲེག་རྒྱུ་དང་ད་ག་ནང་བཞིན་ཁོ་རང་ཨ་ནི་སྐམ་པོ་ཡིན་པ་དེ་འདྲས་ཀྱི་རིགས་དེ་ལ་ཡ་རོསྟ་ཟེར་གྱི་རེད། དེའི་གཤམ་ལ་ཡ་བོའིལ། བོའིལ། བོའིལ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཁོལ་མའམ་བསྐོལ་བཞག་རྒྱུ་གི་རིགས་དེ་ལ་ཡ་བོའིལ། དཔེར་ན་ང་ཚོ་ད་ཆུ་ཁོལ་མ་མཆོད་ཡ་དགའ་བོ་ཡོད་རེད་བ། སོང་ཙང་དེ་ལ་ཡ་བོའིལ་ཌི་ཝ་ཊར་ཟེར་གྱི་འདུག་བ། བོའིལ་ཟེར་དུས་ཙམ་པ་ལ་ཁོལ་ཚར་བ་དང་བསྐོལ་ཚར་རྒྱུ་དེ་འདྲ་ལ་ཡ་ཨ་ནི་བོའིལ་བྱས། དེའི་གཤམ་ལ་ཡ་སི་ཊིམ། སི་ཊིམ། སི་ཊིམ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་ཞལ་ལག་དེ་འདྲ་བསྡམ་དུས་ཙམ་པ་ལ་ཨ་ནི་གཅིག་ཌྲའི་གཅིག་བྱས། གཉིས་པ་དེ་གྷི་རེ་བི་བྱས། ཨ་ནི་གཅིག་ད་རོསྟ་ག་འདྲ་དགོས་ཡོད་མེད་རོསྟ་བྱས། ཨ་ནི་ད་ག་ནང་བཞིན་སི་ཊིམ། སི་ཊིམ་ཟེར་དུས་ཙམ་པ་ལ་ཡ་ཨ་ནི་རླངས་པ་གི་སྒང་ལ་བཙོས་རྒྱུ། དེ་འདྲས་ལ་ཡ་ཨ་ནི་སི་ཊིམ་ཟེར་གྱི་རེད། དཔེར་ན་ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་མོག་མོག་དེ་གས་དེ་རླངས་པ་ལ་ཡ་བཙོ་བ་རེད་བ། སོང་ཙང་དེ་འདྲས་བྱས་བྱས་ད་སི་ཊིམ་ཟེར་དུས་ཙམ་པ་ལ་གང་ལྟར་ཆུ་ལ་བཙོ་རྒྱུ་དང་རླངས་པ་ལ་བཙོ་རྒྱུ། རླངས་པ་ལ་བཙོ་རྒྱུ་གི་རིགས་དེ་ལ་ཡ་ཨ་ནི་སི་ཊིམ་ཟེར་གྱི་རེད། རླངས་བཙོས་རྒྱག་པ་དེ་འདྲ་ལ། དེའི་གཤམ་ལ་ཡ་ཧྥ་རའི། ཧྥ་རའི། ཧྥ་རའི་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་སི་ཊིམ་སྐབས་སུ་ད་ང་ཚོ་བརྔོ་གི་ཡོད་མ་རེད་བ། སོང་ཙང་ཧྥ་རའི་ཟེར་དུས་ཙམ་པ་ལ་ཡ་ཁ་ལག་བརྔོས་བཞག་རྒྱུ་དེ་འདྲས་བརྔོས་མ་དེ་འདྲས་ལ་ཡ་ཨ་ནི་ཧྥ་རའི་ཟེར་གྱི་རེད། དེའི་གཤམ་ལ་ཡ་ཕ་སི་ཕུཌ། ཕ་སི་ཕུཌ་ཟེར་དུས་ཙམ་པ་ལ་ཡ་མགྱོགས་ཟས་ལ་ཡ་ཕ་སི་ཕུཌ་ཟེར་གྱི་རེད། དཔེར་ན་པི་ཛ་དང་བར་གར་ལ་སོགས་པ་དེ་འདྲས་ལ་ཡ་ཕ་སི་ཕུཌ་ཟེར་གྱི་རེད། ཨ་ནི་ཝེ་ཊར། ཝེ་ཊར། ཝེ་ཊར་ཟེར་དུས་ཙམ་པ་ལ་ཡ་གཡོག་པོ། ད་ཟ་ཁང་ནང་ལ་ཡ་མར་ཁ་ལག་སྤྲད་མཁན་གྱི་གཡོག་པོ་ལ་ཡ་ཝེ་ཊར་ཟེར་བྱས། ཨ་ནི་དེའི་གཤམ་ལ་ཡ་ཊེསྟ། ཊེསྟ། ཊེསྟ་ཟེར་དུས་ཙམ་པ་ལ་ཡ་བྲོ་བ་ལ་ཡ་ཊེསྟ་ཟེར་གྱི་རེད། དཔེར་ན་བྲོ་བ་ཁ་ལག་གི་བྲོ་བ་ཞིམ་པོ་ཡོད་ནའི་ལབ་རེད། མེད་ནའི་ལབ་རེད། དེ་ནང་བཞིན་བྲོ་བ་མངར་མོ་དང་སྐྱུར་མོ་ལ་སོགས་པ་ཚང་མ་ལ་ད་བྲོ་བ་དེ་ལ་ཡ་ཊེསྟ་ཟེར་གྱི་རེད། འོ་ལགས་སེ། དེ་དུས་ཙམ་པ་ལ་ནི་འདི་ང་ཚོ་གི་ད་རིང་གི་ཨ་ནི་ཟ་ཁང་དང་འབྲེལ་བའི་ཨ་ནི་བྱ་ཚིག་དང་མིང་ཚིག་འདི་གའི་དེ་ཨ་ནི་འདུག་སེ་ཡིན། ཨ་ནི་གཤམ་ལ་ངས་རྣམ་པ་ཚོ་ལ་ཡང་འདི་གའི་དེ་ལ་ངས་འདུག་སེ་ད་སེན་ཊེན་སི་འམ་ཚིག་གྲུབ་བཟོས་བྱས་མར་ཏོག་ཙམ་ངོ་སྤྲོད་ཞུས་ན་བསམ་བྱུང་། དང་པོ་དེ་ལ་ཡ་བྱ་ཚིག་ལ་ཚིག་གྲུབ་བཟོས་པ་ཡིན་ན་ཨ་ནི་བྱ་ཚིག་དང་པོ་དེ་ཨ་ནི་སིཊ། སིཊ་ཆགས་བསྡད་ཡོད་དོ། ཨ་ནི་སིཊ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན་འདུག་སེ་ཡིན། I sit on the chair. I sit on the chair ཟེར་དུས་ཙམ་པ་ལ་ང་རྐུབ་བཀྱག་སྟེང་ལ་ཡར་འདུག་གི་ཡོད། I sit ཟེར་དུས་ཙམ་པ་ལ་ང་སྡོད་ཀྱི་ཡོད། On the chair ཟེར་དུས་ཙམ་པ་ལ་ཡ་རྐུབ་བཀྱག་སྒང་ལ་ཡ་འདུག་གི་ཡོད་ཞེས་པའི་དོན་རེད། གཉིས་པ་འདི་ལ་ཡ་ order, order, order འདི་ལ་ཚིག་གྲུབ་བཟོས་པ་ཡིན་ན་འདུག་སེ་བཞག I order a veg meal. I order a veg meal ཟེར་དུས་ཙམ་པ་ལ་ངས་ཤ་མེད་ཅིག་མངགས་ཡོད། དོན་དུ་ཤ་མེད་ཁ་ལག་ཅིག་ངས་མངགས་ཡོད་ཞེས་པའི་དོན་རེད། I ordered ཟེར་དུས་ཙམ་པ་ལ་ངས་མངགས་ཡོད། སྐབས་དེ་ལ་ཡ་ order དེ་ལ་ཡ་ཨ་ནི་ད་ལྟ་ order དེ་བྱ་ཚིག་འདས་པ་དེ་ངས་འདུག་སེ་བྲིས་ཤག་སོང་ཙང་ ordered ཟེར་དུས་ཙམ་པ་ལ་ངས་མངགས་ཡོད། A veg meal ལབ་དུས་ཙམ་པ་ལ་ཨ་ནི་ཤ་མེད། Veg ཟེར་དུས་ཙམ་པ་ལ་ཤ་མེད་བྱས། Meal ཟེར་དུས་ཙམ་པ་ལ་ཡ་ཁ་ལག་དོན་དུ་ངས་ཤ་མེད་ཁ་ལག་ཅིག་མངགས་ཡོད་ཞེས་པའི་དོན། དེའི་གཤམ་ལ་ཡ་ wash, wash, wash ཟེར་དུས་ཙམ་པ་ལ་འཁྲུད་པ་རེད་བ། སོང་ཙང་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Wash your hands before eat meal. Wash your hands before eat meal ཟེར་དུས་ཙམ་པ་ལ་ཡ། Wash ཟེར་དུས་ཙམ་པ་ལ་འཁྲུ་ཞེས་པའི་དོན་རེད། Your hands ཟེར་དུས་ཙམ་པ་ལ་ཁྱེད་རང་གི་ལག་པ། Before ཟེར་དུས་ཙམ་པ་ལ་སྔོན་ལ། Eat meal ཟེར་དུས་ཙམ་པ་eat ལབ་ན་ཟ་བ་བྱས། ཨ་ནི་ meal ཟེར་དུས་ཙམ་པ་ལ་ཁ་ལག་དོན་དུ་ཁ་ལག་མ་ཟོས་སྔོན་ལ་ལག་པ་འཁྲུད་དགོས་ཞེས་པའི་དོན་རེད། ཨ་ནི་དེའི་གཤམ་ལ་ཡ་ cook, cook, cook ཟེར་དུས་ཙམ་པ་ལ་ཡ་ཁ་ལག་བཟོ་བ་དེ་ལ་ཡ་ cook ཟེར་གྱི་རེད། དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། She cooked delicious food. She cooked delicious food ཟེར་དུས་ཙམ་པ་ལ་ཡ་ཨ་ནི་མོས་ཁ་ལག་ཞིམ་པོ་བཟོ་གི་རེད་ཞེས་པའི་དོན་རེད། She ལབ་ན་མོ་བྱས། Cooked ཟེར་དུས་ཙམ་པ་ལ་བཟོས་ཚར་བ། Delicious ཟེར་དུས་ཙམ་པ་ལ་ཞིམ་པོ། Food ཟེར་དུས་ཙམ་པ་ལ་ཁ་ལག་སོང་ཙང་ཨ་ནི་མོས་ཁ་ལག་ཞིམ་པོ་ཞེ་པོ་ཅིག་ཨ་ནི་བཟོས་འདུག་ཞེས་པའི་དོན་རེད། ཨ་ནི་དེའི་གཤམ་ལ་ཡ་ eat, eat ཟེར་དུས་ཙམ་པ་ལ་ཟ་བ་ཞེས་པའི་དོན་རེད་བ། སོང་ཙང་ཟ་བ་དེ་ལ་ཡ་ eat བྱས། ཨ་ནི་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། We should eat meal on time. We should eat meal on time ཟེར་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་ཨ་ནི་དུས་ཐོག་ལ་ཡ་ཁ་ལག་དེ་ཚོ་ཟ་དགོས་རེད་ཞེས་པའི་དོན་རེད། We ཟེར་དུས་ཙམ་པ་ལ་ང་ཚོ་བྱས། Should eat ཟེར་དུས་ཙམ་པ་ལ་ཨ་ནི་ཟ་དགོས་རེད་ཞེས་པའི་དོན་རེད། Meal ཟེར་དུས་ཙམ་པ་ལ་ཡ་ཁ་ལག་བྱས། On time ཟེར་དུས་ཙམ་པ་ལ་ཡ་དུས་ཐོག་ལ། དུས་ཐོག་ལ་ཡ་ཁ་ལག་ཟ་དགོས་རེད་ཞེས་བྱུང་འདུག་ཟེར་བཞག་ཨ་ནི་དེའི་གཤམ་ལ་ཡ་ drink, drink, drink ཟེར་དུས་ཙམ་པ་ལ་འཐུང་བ། འཐུང་བ་འདི་ལ་ཡ་ drink བྱས། ཨ་ནི་དེ་གི་ཚིག་གྲུབ་དེ་འདུག་སེ་ཡིན། They drink lots of water. They drink lots of water ཟེར་དུས་ཙམ་པ་ལ་ཡ་ཨ་ནི་ཁོང་ཚོས་ཆུ་མང་པོ་འཐུང་གི་རེད་ཞེས་པའི་དོན་རེད། They ཟེར་དུས་ཙམ་པ་ལ་ཁོང་ཚོ་བྱས། Drink ཟེར་དུས་ཙམ་པ་ལ་འཐུང་། འཐུང་བྱས། Lots of ཟེར་དུས་ཙམ་པ་ལ་མང་པོ། Water ཟེར་དུས་ཙམ་པ་ལ་ཆུ། དོན་དུ་ཨ་ནི་ཁོང་ཚོས་ཆུ་མང་པོ་འཐུང་གི་རེད་ཞེས་པའི་དོན་རེད། ཨ་ནི་དེའི་གཤམ་ལ་ཡ་ chop, chop, chop ཟེར་དུས་ཙམ་པ་ལ་གཙགས་པ་གི་དོན་རེད་བ། ཞིབ་ཞིབ་གཙགས་པ་དེ་གི་དོན། དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། He is chopping meat. He is chopping meat ཟེར་དུས་ཙམ་པ་ལ་ཡ་ཁོས་ཤ་གཙག་བཞིན་འདུག་ཞེས་པའི་དོན་རེད། He ཟེར་དུས་ཙམ་པ་ལ་ཁོ་བྱས། Chopping ཟེར་དུས་ཙམ་པ་ལ་ཡ་གཙག་བཞིན་པ། Meat ཟེར་དུས་ཙམ་པ་ལ་ཤ་རེད་བ། དོན་དུ་ཁོས་ཤ་གཙག་བཞིན་འདུག་ཨོ་ལགས་སེ། འདི་བར་དུ་ཨ་ནི་ད་དེ་རིང་གི་ང་ཚོ་ཚིག་གྲུབ་དེ་ཨ་ནི་དེ་བར་དུ་ཡིན། ཨ་ནི་ཡང་བསྐྱར་གཞུག་གུ་གི་ལེ་ཚན་ལ་མཇལ་ཡོང་། ཐུགས་རྗེ་གནང་།